ཝེ། གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་བོད་སྐད་ཐོག་གི་ཧྥ་རན་སི་གི་སློབ་ཚན་བསླབ་རྒྱུ་རེད། སློབ་ཚན་B1、1C། Leçon 1C བསླབ་རྒྱུ་རེད། མུ་མཐུད་ནས་དམིགས་ཡུལ་དེ་གཞི་རྩའི་ཚིག་གྲུབ་བེད་སྤྱོད་པ་དེ་ཡིག་ཐོག་ནས་ཡང་ན་ཉམས་ལེན་གྱི་ཆེད་དུ། འོ་དེ་རེད། ཨ་ནི་11པ། Numéro 11. Qu'est-ce qu'il dit? Qu'est-ce qu'il dit? ཁོས་ག་རེ་རེད་ལབ་ཀྱི་ཡིན་ན། ཁོས་ག་རེ་རེད་ལབ་ཀྱི་ཡོད་ན་ཟེར་ན། Qu'est-ce qu'il dit? Qu'est-ce qu'il dit? Qu'est-ce que ཟེར་ན་ག་རེ། Il དེ་ཁོས། ལབ་ཀྱི་ཡོད་ན། ལབ་ཀྱི་ཡོད་ཟེར་ན་dit། ཨོ་ཡ། དེ་དྲི་བ་ཡོད་རེད་ཙང་། Qu'est-ce qu'il dit? Qu'est-ce qu'il dit? དེ་འདྲ་ལབ་ཀྱི་ཡོད་རེད། ཧྥ་རན་སི་མི་རིགས། ཁ་སྐད་ནང་ལོགས་ལ་དེ་མང་ཆེ་བ་དེ། Il dit quoi? Il dit quoi? མགྱོགས་པོ་ལབ་རྒྱུ། Il dit quoi? དེབ་ནང་ལོགས་ལ་མང་ཆེ་བ། Que dit-il? དེབ་ཡང་མིན་ན་ཞེ་ས་ལབ་ན། ཨོ་ཡ། ཁོང་གིས་ག་རེ་ལབ་ཀྱི་འདུག Que dit-il? དུས་དེབ་པ་དཔེ་ཆ་བྱས་ན། ཨང་12པ། Numéro 12, à la forme passée. Qu'est-ce qu'il a dit? Qu'est-ce qu'il a dit? Donc, qu'est-ce qu'il dit? དུས་ད་ལྟ་བ་འདི། Qu'est-ce qu'il a dit ཟེར་ན་དུས་འདས་པ། ཁོང་གིས་ག་རེ་ལབ་སོང་། Qu'est-ce qu'il a dit? ཨ་ནི་13། 13. Vous avez compris ce qu'il a dit? ཁྱེད་རང་གིས་ཁོས་བཤད་པའི་སྐད་ཆ་དེ་ཚོ་ཧ་གོ་སོང་ངས། Vous avez compris ce qu'il a dit? Ce qu'il a dit དེ་བཤད་པ་ཆགས་ཀྱི་རེད། Il དེ་ལས་ཁོས་ཟེར་ན་རེད་བ། སྐད་ཆ་དེ་མང་ཆེ་བ་ནི་ཚབ་ཚིག་བེད་སྤྱོད་བྱེད་ཀྱི་རེད། ཧྥ་རན་སི་མི་ce། བཤད་པ་ཟེར་ན་dit, a dit. Vous avez compris ce qu'il a dit? Vous ཟེར་ན་ནི་ཁྱེད་ཀྱིས་རེད་བ། Avez compris དེ་ཧ་གོ་སོང་ཡང་ན་གོ་སོང་ངས། དྲི་བ་ཡོད་རེད་ཙང་། ཨོ་ཡ། Vous avez compris ce qu'il a dit? Non. གོ་ཚོད་མ་སོང་། Non། མཚམས་མཚམས་ལ་དེ་འདྲ་འདོན་གྱི་རེད། Je n'ai pas saisi. Je n'ai pas saisi. གོ་ཚོད་པ། ཧྥ་རན་སི་སྐད་ཐོག་ནས་ཁ་ཐུག་གི་སྒྱུར་བྱས་ན། Saisir. Avoir saisi. Je n'ai pas saisi. མགྱོགས་པོ་ལབ་དུས། J'ai pas saisi. འོ་དེ་རེད། ཨ་ནི་15། Numéro 15. Je ne sais pas ལབ་དུས་ངས་ཤེས་མ་བྱུང་། ངས་ཤེས་མ་བྱུང་། Je ne sais pas. དེ་དུས་འདས་པ་ལབ་ན། Je ne savais pas. འོ། དེ་སྤྱི་ལ་གཏོང་གི་རེད། 16། 16. Il parle très vite. Il parle très vite. ཁོང་གིས་སྐད་ཆ་མགྱོགས་པོར་བཤད་ཀྱི་ཡོད། ཁོང་གིས་སྐད་ཆ་མགྱོགས་པོར་བཤད་ཀྱི་འདུག Il parle très vite. Très མང་ཆེ་བ་ཧ་ཅང་། Vite ཟེར་ན་ནི་མགྱོགས་པོ། ཁོང་གིས་སྐད་ཆ་ཧ་ཅང་མགྱོགས་པོར་བཤད་ཀྱི་འདུག Il parle très vite. དེ་ང་ཚོ་ཧྥ་རན་སི་མི་མང་ཆེ་བ་དེ་འདྲ་བེད་སྤྱོད་བྱེད་ཀྱི་རེད། Il parle trop vite. ང་ཧ་གོ་ཐུབ་པའི་ལས་མགྱོགས་དྲགས། མགྱོགས་ག་བཤད་ཀྱི་འདུག་ཁོང་གིས་སྐད་ཆ་མགྱོགས་དྲགས་བཤད་ཤག Il parle trop vite. ཁོང་གིས་སྐད་ཆ་བཤད་པ་མགྱོགས་དྲགས། མགྱོགས་དྲགས་ཀྱི་འདུག་ཨོ་ཡ། Pouvez-vous répéter, s'il vous plaît? ཁྱེད་རང་གིས་ཡང་བསྐྱར་ཅིག་ལབ་ན་ཡོང་གི་རེད་པས། Pouvez-vous répéter, s'il vous plaît? ཨོ་ཡ་དུམ་བུ་འདི་ཚར་སོང་།